ཨོ་བཀྲ་ཤིས་བདེ་ལེགས། ད་སློབ་ཚན་དབུ་འཛུགས་བྱེད་པ་ཤེས་ནས་སློབ་ཚན་དབུ་འཛུགས་ཡ་དེ་ཁ་སང་ཞུ་ཡག་གི་ལྷག་མ་དེ་ནས་མར་ཞུ་གི་ཡིན་རེད་བ། ད་ང་ཚོ་སློབ་ཚན་དེ་ག་རེ་རེད་ཟེར་ན་ད་སྤྱིར་བཏང་ནས་དག་ཡིག་འགྲོ་བསྡད་རེད། ཁ་སང་སློབ་ཚན་དག་ཡིག་ཟེར་གི་གང་ན་བྲིས་བྱས་པ་ན་གང་རེད། ད་དེ་ཟེར་ཡོང་དུས་དག་ཡིག་དེ་ལ་ཨ་ནི་སྤྱིར་བཏང་ནས་ད་དག་ཡིག་དེ་ལ་ཨ་ནི་ཅིག་ད་དཔེ་དག་ཡིག་དེ་ཁ་བྱང་མང་པོ་ཡོད་རེད། མཁས་པ་མང་པོ་མཛད་པའི་གི་དག་ཡིག་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་དག་ཡིག་གི་རྣམ་གྲངས་མང་པོ་ཞིག་རེད་དེ། ད་འདིའི་ནང་ལ་ག་རེ་ཡོད་ཟེར་བ་ན་ཨ་ནི་འདི་ཁོ་རང་སློབ་ཚན་ཁོ་རང་ནང་ལ་ག་ལ་སྒྲ་འདྲ་ལ་དོན་མི་འདྲ་བ་ཟེར་གསུངས་འདུག་རེད་བ། དེ་ཟེར་ཡོང་དུས་ད་ང་ཚོ་སྒྲ་འདྲ་བ་དེ་ཚོ་རེད་བ། དོན་དག་ཁ་ཁ་ཡིན་པ་ལ་ཨ་ནི་སྒྲ་གཅིག་པ་གཅིག་པ་འདྲ་བོ་ཅིག་ཡོང་མཁན་དེ་ཚོ། ཨ་ནི་ག་རེ་ཟེར་ན་ད་གོ་ནོར་ཐེབས་ཡག་གི་ད་ཅིག་ཉེན་ཁ་ཆེན་པོ་ཡོད་ཡིན་ཙང་ཨ་ནི་ད་དེ་ཅིག་གསར་ཁ་བཏོན་ནས་ཨ་ནི་མར་ཅིག་ད་ལྟ་སློབ་ཚན་ནང་བཞག་བཞག་རྒྱུ་ཅིག་རེད། དེ་ཟེར་ཡོང་དུས་ད་སྤྱིར་བཏང་ནས་ང་ཚོ་ད་དག་ཡིག་ཟེར་ཡ་དེ་ཅིག་སྒྲ་འདྲ་བ་ཡིན་ན་འདྲ་དོན་འདྲ་བ་ཡིན་ན་འདྲ་ག་རེ་ཡིན་ན་འདྲ་དག་ཡིག་ཟེར་བ་དེ་ཁ་བྱང་གལ་ཆེན་པོ་ཞེ་པོ་རེད་རེད་བ། ད་འདི་ཁོ་ཚོང་ག་རེ་ད་ང་ཚོ་ཚོང་དོན་ཙམ་ཅིག་རེད་མ་གཏོགས་སྤྱིར་བཏང་ནས་ད། འདི་མ་གཏོགས་རྒྱ་ཡིག་སྦྱང་མི་དགོས་པ་མ་རེད། ད་རྒྱ་ཡིག་ཟེར་དག་ཡིག་ཟེར་བ་དེ་ཧ་ཅང་རྒྱ་ཆེན་པོ་ཡིན། ད་ངེས་པར་དུ་སྦྱང་དགོས་རེད་བ། ད་དག་ཡིག་འདྲ་བོ་ཅིག་མ་ཤེས་པ་ཡིན་ན་ཨ་ནི་ད་སུམ་ཅུ་པ་དེ་བཏང་རྒྱུ་དེ་ཤེས་པ་ཡིན་ན་ད་ཕལ་ཆེར་དེ་ས་ཅིག་ག་ལེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་གང་ཡིན་ཟེར་ན་ང་ཚོ་མཁས་པའི་བྱ་བ་རྣམ་གསུམ་ནང་ནས་འཆད་རྩོད་རྩོམ་གསུམ་ཟེར་ར་བ། མཁས་པའི་བྱ་བ་དེ་དེའི་ནང་ནས་ཡང་རྩོམ་པ་དེ་ཨ་ནི་ག་རེ་ཟེར་ཡ་ན་ད་ཅིག་མཁས་པའི་བྱ་བ་ནང་ནས་ད་གཙོ་ཆེ་ཤོས་དེ་ཨ་ནི་རྩོམ་པ་ཡིན་ལབ་དགོས་རེད་བ། ད་ཨ་ནི་ཁོ་མཁས་པའི་བྱ་བ་གསུམ་གྱི་ནང་ནས་ཨ་ནི་ག་རེ་ཟེར་ཡ་ན་བརྩམས་པའི་བྱ་བ་དེ་གལ་ཆེ་ཤོས་ཡིན་པ་འདྲ་བོ་དེ་ད་ང་ཚོ་འདིར་ཞུ་མི་དགོས་པ་སྲིད། ག་རེ་ཟེར་ན་ད་ད་ལྟ་འདི་གཙོ་བོ་ང་ཚོ་ག་རེ་ཟེར་ཡ་ན་སྙན་ངག་དེ་ཚོ་གི་མགོ་དེ་བ་ལ་ཡོང་གི་འདུག་བ། འོ་དེ་དེ་འདྲ་བྱེད་སྲིད། ད་ཡིན་ན་ང་ཚོ་ག་རེ་ཟེར་ཡ་ན་ད་དག་ཡིག་སྒྲ་འདྲ་ལ་དོན་མི་འདྲ་བ་ཟེར་ཡོང་དུས་ད་ང་ཚོ་ཁ་སང་ག་རེ་འགྲོ་ཚར་བ་ཟེར་ཡ་ན་རྒྱལ་བའི་བསྟན་པ་སྲ་བརྟན་ཡིན་ཟེར་དེ་མདོར་བསྡུས་ཞུས་ཚར་བ། ད་དེ་རིང་མི་འགྱུར་བསྟན་པ་རབ་བརྟན་ཡིན་ཟེར་བ་ཅིག་ཡོད་རེད་བ། མི་འགྱུར་བ་བསྟན་པ་རབ་བརྟན་ཡིན་ཟེར། ཨ་ནི་ད་ང་ཚོ་འདིར་མར་ཅིག་བྲིས་བཞག་པ་དེ་མར་ཅིག་ཐེངས་མ་གཅིག་ཀློག་བྱས་པ་ཡིན་ན་རེད་བ། མི་འགྱུར་བསྟན་པ་རབ་བརྟན་ཡིན། རང་གི་བསྟན་པ་སྲ་བརྟན་ལ་གཞན་ལ་བསྟན་པ་རབ་བརྟན་ཡིན་ཟེར་བ། རྣོ་བའི་དགྲ་ནི་ཐ་དགྲ་ལ་མཉེན་པའི་དགྲ་ནི་ས་དགྲ་ཡིན། ལུས་ཀྱི་མགོ་ནི་མ་མགོ་ལ་ནད་བཟུང་གོ་བ་མགོ་ཡིན་ཟེར། ད་འོ་དེ་རེད་བ། དེ་རིང་ད་ང་ཚོ་ག་རེ་ཟེར་ན། ཚིག་རྐང་འདྲ་བོ་དེ་ཚིག་རྐང་བདུན་ཟེར་རེད་བ། ད་འདིའི་གི་ཚིག་རྐང་དང་པོ་དེ་ཁ་སང་འགྲོ་ཚར་བ་ཡིན་ཙང་ངས་བྲིས་མེད་རེད་བ། དེ་གཅིག་ཟེར། ད་ང་ཚོ་མང་པོ་མང་པོ་ཞུ་མི་དགོས་པ་ཞིག་ད་ད་ལྟ་འདི་རེད་རེད་བ། མི་འགྱུར་བསྟན་པ་རབ་བརྟན་ཡིན་ཟེར་བ་རེད་བ། སྤྱིར་བཏང་ནས་ང་ཚོ་མི་འགྱུར་བ་ཟེར། དང་བརྟན་པ་ཟེར་བ་དེ་རེད་བ། ད་ལྟ་གཅིག་པ་རེད་བ། བརྟན་པོ། རེད་བ། མི་འགྱུར་བརྟན་པོ། ད་མི་འགྱུར་བ་ཟེར་བ་དེ་ད་འགྱུར་བ་འགྲོ་བའི་གི་ལྡོག་ཕྱོགས་ཅིག་ལ་ཨ་ནི་མི་འགྱུར་བ་ཟེར་བ། ད་འགྱུར་བ་ཟེར་བ་དེ་ང་ཚོ་ག་འདྲའི་འདྲ་བོ་ཅིག་ཤེས་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ད་མི་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་སློབ་ཕྲུག་ཅིག་ལ་ཆ་བཞག་པ་ཡིན་ན་སྔས་མ་སློབ་ཕྲུག་དེ་ཅིག་ག་ལ་ཡོད་ཟེར་ན་ལེ་ལོ་ཚ་བོ་སློབ་སྦྱོང་ལ་ཞེ་དྲག་དོ་སྣང་མེད་རྒྱུ་ཅིག་ཨ་ནི་ཕྱིས་སུ་སློབ་སྦྱོང་གི་དགོས་པ་འདྲ་བོ་ཅིག་མཐོང་། ཨ་ནི་དགེ་རྒན་གྱིས་དེ་འདྲའི་གི་ད་ཅིག་སློབ་སྦྱོང་གལ་ཆེན་པོ་ཡིན་པ་དེ་འདྲའི་གི་ཨ་ནི་ཤེས་པའི་ཐོག་ནས་ཁོ་རང་གིས་ད་ཅིག་སེམས་ཚོར་གྱི་ཐོག་ནས་ཨ་ནི་སྔས་མའི་གི་ད་ག་རེ་ཡོད་ཟེར་ན་ད་ཅིག་ལེ་ལོ་བག་ལ་ཉལ་དེ་ཚོ་ཕར་སྤངས་ནས་ཨ་ནི་སློབ་སྦྱོང་ཡག་པོ་བྱས་ནས་བརྩོན་འགྲུས་ཡག་པོ་ལྡན་མཁན་ཅིག་ད་ལྟ་འགྱུར་བ་ཕྱིན་སོང་རེད་བ། སྔས་མ་ལེ་ལོ་ཅན་དེ་ཕྱིས་སུ་ག་རེ་རེད་བརྩོན་འགྲུས་དང་ལྡན་པའི་གི་མི་ཅིག་ཆགས་སོང་བ་དེ་ལ་འགྱུར་བ་འགྲོ་བ་ཟེར། རེད་བ། དེ་ག་ནང་བཞིན་ད་སྔས་མ་ག་རེ་ཡོད་ཟེར་ན་བླུན་པོ་གཅིག་སློབ་སྦྱོང་བྱས་ནས་མཁས་པ་ཆགས་པ་ཟེར་འགྱུར་བ་ཟེར་དེ་རེད་བ། དེ་རེད་འགྱུར་བ་ཟེར་བ་དེ་ད། དེ་ང་ཚོ་ནང་གི་ད་སྤྱིའི་འགྱུར་བ་འདྲ་བོ་ཆ་བཞག་ན་དཔེར་ན་ཉི་མ་གཅིག་ལ་འདྲ་བོ་ཆ་བཞག་ན་ཞོགས་ཀའི་ཉི་མ་འདྲ་བོ་ཅིག་ཤར་ཡང་དེའི་རྗེས་སུ་ཡང་སྤྲིན་པ་ཆགས་ཡང་ཁོ་གཅིག་ཆར་པ་འདྲ་བོ་ཅིག་བཏང་དེ་ནས་ཡང་ཕར་ཁོ་གཅིག་ཆར་པ་འདྲ་བོ་དེ་ཕར་ཆད་སོང་ན་ཡང་ཉི་མ་བཏང་ཟེར་དེ་འདྲའི་ཟེར་ད་ཉི་མ་གཅིག་ལ་ཡང་གཅིག་འགྱུར་བ་མང་པོ་འགྲོ་གི་འདུག་བ། འོ་ད། དེ་འདྲའི་གི་འགྱུར་བ་མེད་པའི་གི་ལྡོག་ཕྱོགས་དེ་ལ་མི་འགྱུར་བ་ཟེར་ཨ་ནི་བརྟན་པ་ཟེར་བ། ད་བརྟན་པ་ཟེར་བ། ད་ང་ཚོ་འདི་འདྲའི་འདྲ་བ་བྲིས་བཞག་ཡོད་ན་བརྟན་པ་ཟེར་བ་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་གཡོ་བ་མེད་པ་རེད་བ། བརྟན་པ་ཟེར་བ། ད་ད་ལྟ་དེ་གང་ལ་བརྟན་པ་ཟེར་འདུག་ཨ་རེད། ན་རོ་མི་འདུག་ད་བརྟན་པོ་དོན་དག་གཅིག་པ་རེད་བ། བརྟན་པོ་ཟེར་བ་དེ་ང་ཚོ་ད་ག་རེ་ཟེར་ན་གཡོ་བ་མེད་པ། གཡོ་བ། གཡོ་བ་མེད་པ། རེད་བ། ཨ་ནི་ག་རེ་ཟེར་ན་ད་གཡོ་བ་མེད་པ་ཟེར། ད་གཡོ་བ་མེད་པ་ཟེར་ཡ་དེ་སྐད་ཆ་ཆ་བཞག་ན་ང་ཚོ་གཡོ་བ་མེད་པ་ལབ་འོང་དུས་ད་དཔེར་ན་ཆ་བཞག་ན་ང་ཚོ་རི་བོ་འདྲ་བོ་དེ་འདྲ་ཡིན་ན་ཁོ་ག་རེ་ཟེར་ན་ད་ཅིག་ང་ཚོ་གཡོ་ཟེར་བ་དེ་ད་འགུལ་སྐྱོད་བཏང་ཟེར་མཁན་ཡོད་མ་རེད་བ། དེ་ཟེར་ཡོང་དུས་ང་ཚོ་ད་ཅིག་ལ་ཆ་བཞག་ཡོང་དུས་ང་ཚོ་ཨ་ནི་མི་དེ་ཚོ་ལ་དེ་དཔེ་འདྲ་བོ་བཞག་ཡོང་དུས། མི་བརྟན་པོ་ཨ་ནི་རི་བོ་ནང་བཞིན་གྱི་རེད་ཤེས་ཡོང་དུས་རི་བོ་ཟེར་བ་དེ་ག་དུས་ཡིན་ན་ཁོ་བརྟན་པོ་འདྲ་བོ་ཅིག་གནས་བསྡད་པ་མ་གཏོགས་ཨ་ནི་ང་ཚོ་ཅིག་དར་རྒྱས་ནང་བཞིན་དར་རྒྱས་དེ་ཚོ་གི་ད་ཤིང་དེ་ཚོ་གི་ཅིག་ལྷགས་པ་རྒྱག་ཡོང་དུས་ཕར་ཚུར་འགུལ་སྐྱོད་བཏང་བསྡད་ཀྱི་འདུག་དེ་མེད་པ་ཡིན་ཙང་ཁོ་བརྟན་པོ་ཟེར་བ་དེ་གཡོ་བ་མེད་པ་ཅིག་ཟེར་བ། བརྟན་པོ་ཟེར་བ་ཅིག་ཟེར། ཡང་ག་རེ་ཟེར་ན་བརྟན་པོ་ཟེར་བ་དེ་ང་ཚོ་ག་རེ་ཟེར་ཡ་ན་ད་ལྟ་འདི་ཟེར་རོ། ང་ཚོ་ཡིད་བརྟན་ཟེར་རྒྱུ་རེད་བ། ཡིད་བརྟན་པ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར་རྒྱུ་རེད་བ། ཨ་རེད། ཡང་དེ་ག་རེ་གོ་རེད་ཟེར་ན་ང་ཚོ་ཡིད་ཆེས་ལ་གོ་ཡ་རེད་བ། ཡིད་བརྟན་ཟེར་བ་དེ། ཡིད་བརྟན་པ་ཟེར་བ། ཡང་འདི་བརྟན་པ་ཟེར་བ་དེ་ཡིད་ཆེས་པའི་སྐད་ཆ་ལ་འབྲེལ་བ་ཆགས་ཏེ་ཡིད་བརྟན་ཟེར་བ་དེ་ག་རེ། ཨ་ནི་ག་འདི་རེད་བ། ད་ཡིད་ཆེས་པ། ཡིད་ཆེས་པ། ཡིད་ཆེས་པའི་སྐད་ཆ་ཟེར་བ། ཡིད་ཆེས་པ། ཨ་ནི་དེ་ག་ནང་བཞིན་བློ་ཁེལ་བ། ད་མེད་བློ་ཐོབ་ཟེར་ཡ་ཅིག་ཡོད་རེད། གྲོགས་པོ་བློ་ཐོབ་ཟེར་ཡ་ཅིག་ཡོད་མ་རེད་བ། དེ་ལ་དེ་ཅི་རེད་བ། བློ་ཐོབ་བློ་ཁེལ་བ། ཡིད་ཆེས་བློ་ཁེལ་རང་ཐོག་བློ་ཁེལ་བ། བྱས་ཙང་བརྟན་པོ་ཟེར་བ་དེ་འོ་དེ་འདྲའི་འདྲ་བོ་རེད་བ། བརྟན་པོ་ཟེར་བ་དེ་ག་རེ་གཡོ་བ་མེད་པ་ཅིག་ཟེར། ཡང་ཁོ་ད་ཚིག་གྲོགས་དང་སྦྱར་ནས་བཤད་ཡོང་དུས་ང་ཚོ་ཡིད་བརྟན་ལ་འོང་ད་ཡིད་ཆེས་པ་དང་བློ་ཁེལ་བ་ཟེར། དེ་ག་ནང་བཞིན་ཨ་ནི་བློ་བཀལ་ཆོག་པའི་གི་དེ་འདྲའི་མི་དེ་ཚོ་ལ་ཨ་ནི་ག་རེ་རེད་ན་བརྟན་པོ་ཟེར། ཡང་བརྟན་པོ་ཟེར་བ་གཅིག་ལ་ག་རེ་གོ་རེད་ཟེར་ན་རྒྱུན་གནས་པ་ལ་ཡང་བརྟན་པོ་ཟེར་བ་གཅིག་ཡོད་རེད་བ། རྒྱུན་གནས་པ། རྒྱུན་གནས་པ་ཟེར་ན་དཔེར་ན་ཆ་བཞག་ན་ད་རྒྱུན་དུ་སློབ་སྦྱོང་བྱེད་བསྡད་པ་ཡིན་ན་མི་དེ་སློབ་སྦྱོང་བརྟན་པོ་ཞིག་རེད་ཟེར་གྱི་ཡོད་རེད་བ། དཔེར་ན་ཆ་བཞག་ན་འདི་འདྲ་རེད་བ། སློབ་སྦྱོང་བརྟན་པོ། བརྩོན་འགྲུས་བརྟན་པོ་ལབ་པ་ཡིན་ན་ད་ང་ཚོ་ག་རེ་ཡོད་རེད་ཟེར་ན་རེད་བ། ཨ་ནི་བརྩོན་འགྲུས་རྒྱུན་དུ་བྱེད་ཀྱི་དེ་ལ་ག་རེ་ཡོད་ཟེར་ན་བརྩོན་འགྲུས་བརྟན་པོ་ལབ་དགོས་ར། བརྩོན་འགྲུས་བརྟན་པོ། ད་བརྩོན་འགྲུས་བརྟན་པོ་ལབ་པ་ཡིན་ན་རེད་བ། ཨ་ནི་བརྩོན་འགྲུས་རྒྱུན་མཐུད་པ་རེད་བ། བརྩོན་པའི་རྒྱུན་མཐུད་པ། ཨ་ནི་ཁོ་རྒྱུན་ལ་གོ་ཡ་གཅིག་རེད་བ། བརྟན་པོ་ཟེར་བ་དེ་རེད་བ། རྒྱུན་མི་ཆད་པ་རེད་བ། ཨ་ནི་ག་བརྩོན་པའི་རྒྱུན། ད་མཐུད་ཟེར་བ་དེ་མ་འོ་ཐ་ཤལ་ནས་མཐུད་དེ་མཐུད་ཡིན་ས་ཡོད་རེད་བ། མཐུད་རྒྱག་པ། མཐུད། རྒྱུན་མཐུད། བྱས་ཙང་ང་ཚོ་བརྟན་པོ་ཟེར་བ་དེ་དེ་རེད་རེད་བ། མི་འགྱུར་བརྟན་པ་རབ་བརྟན་ཡིན། ད་དཔེར་ན་ཆ་བཞག་ན་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ག་རེ་ཟེར་ན་ཞབས་བརྟན་ལ་ག་རེ་ཟེར་ན་སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་ལབ་འོང་དུས། ཨ་ནི་བརྟན་པ་ཟེར་བ་དེ་སྐུ་ཚེ་བརྟན་པ་ལབ་འོང་དུས་ད་ཨ་ནི་ག་རེ་ཟེར་སྐུ་ཚེ་ཡུན་རིང་པོ་བཞུགས་པ་དེ་ལ་ཨ་ནི་བརྟན་པ་ལབ་པ་རེད་བ། འོ་དེ་གཅིག་ཟེར་རེད་བ། ད་ང་ཚོ་བརྟན་པ་ཟེར་བ་དེ་ཁོ་ཚིག་གྲོགས་དང་འབྲེལ་བའི་ཐོག་ནས་ལ་གཡོ་བ་མེད་པ་ཟེར། ཨ་ནི་ག་རེ་ཟེར་ན་རྒྱུན་མཐུད་པ་ཟེར། དེ་ག་ནང་བཞིན་ཁོ་ཡིད་བརྟན་པ་ལབ་འོང་དུས་ཡིད་ཆེས་པ་དང་བློ་བཀལ་ཆོག་པའི་གི་གང་ཟག་དེ་ཚོ་ལ་ཨ་ནི་བརྟན་པ་ཟེར་བ། མི་བརྟན་པོ་ཟེར་ཞིག་རེད་བ། འོ་དེ་ཞིག་ད་མི་འགྱུར་བ་རེད་བ། སྤྱིར་བཏང་ཡང་བརྟན་པོ་ཟེར་བ་དེ་ག་རེ་གོ་ཡ་གཅིག་ཡོད་རེད་ཟེར་བ་ནི་ཡང་ང་ཚོ་ག་རེ་ཡོད་ཟེར་བ་ན། དཔེར་ན། ས་གཞི་ཟེར་བ་དེ་བརྟན་པོ་ལབ་ར། ས་གཞི། ད་བརྟན་པོ་ལབ་འོང་དུས་ཡང་ང་ཚོ་འདི་འདྲ་ཅིག་གོ་ཡ་ཡོད་རེད་བ། བརྟན་པོ་ཟེར་བ་དེ། ད་ང་ཚོ་མི་མཁྲེགས་པོ་རེད་ཟེར་ཡ་དེ་ས་ཆ་དེ་ཚོ་ལ་ཨ་ནི་ཁང་པ་འདྲ་བརྒྱབ་པ་ཡིན་ན་ས་ཆ་བརྟན་པོ་འདུག་མི་འདུག་ཟེར་ཡ་ཅིག་ཡོད་རེད་བ། དེའི་བརྟན་པོ་ཟེར་བ་དེ་ཡང་ག་རེ་གོ་ཡ་ཡོད་རེད་ཟེར་བ་ན་ད་དོན་དག་འདི་གཅིག་གོ་ཡ་ཡོད་རེད་བ། ང་ཚོ་སྲ་ཞིང་འཐས་པ་ཟེར་གྱི་ཡོད་རེད། སྲ་ལ་སྲ་ཞིང་ཟེར་བ། སྲ་བ། ད་སྲ་ཞིང་འཐས་པ་ལབ་འོང་དུས་འདི་འཐས་པ་ཟེར་བ་དེ་རེད་བ། སྲ་ཞིང་། འཐས་པ། ད་སྲ་བ་དང་འཐས་པ་ཟེར་བ་དེ་དོན་དག་གཅིག་པ་རེད་བ། ད་ག་རེ་གོ་ཡ་འགྲོ་ཟེར་ན་བརྟན་པོ་ལབ་འོང་དུས་རེད་བ། བརྟན་པ། བརྟན་པོ་ཟེར་བ། བརྟན་པོ། ད་བརྟན་པོ་དེ་ག་རེ་རེད་ཟེར་ན་གཡོ་བ་མེད་པ་རྒྱུན་གནས་པ་ཟེར་བློ་བཀལ་ཆོག་པ་དེ་ཙམ་ལས་མ་ཟད་ཡང་བསྐྱར་ག་རེ་ཡོད་རེད་ཟེར་ན་སྲ་བ་དང་འཐས་པ། ད་དུང་ག་རེ་ཡོད་རེད་ཟེར་ན་ང་ཚོ་མཁྲེགས་པོ། ད་མི་མང་པོ་ཅིག་གིས་མཁྲེགས་པོ་མཁྲེགས་པོ་ལབ་གི་འདུག་རེད་བ། ཡིན་ན་ཡང་ཡིག་གཟུགས་ལ་ག་རེ་ཡོད་རེད་ཟེར་ན་འདི་རེད་བ། མཁྲེགས་པོ། ད་དེ་ག་ནང་བཞིན་གྱོང་པོ་ཟེར། ད་འདི་ཚོ་དོན་དག་གཅིག་པ་རེད། ད་འདི་ཚོ་མང་ཚོས་ཤེས་དགོས་རེད་བ། རྒྱུད་གྱོང་པོ་ཟེར་བརྗོད་ར་འདུར་དཀའ་བོ། གྱོང་པོ། འོ་ད་བརྟན་པོ་རེད་རེད་བ། བརྟན་པོ་ཟེར། ཨ་ནི་སྲ་བ་ཟེར། འཐས་པ་ཟེར། གྱོང་པོ་ཟེར། མཁྲེགས་པོ་ཟེར་བ་དེ་ཚོ་དོན་དག་གཅིག་པ་རེད་རེད་བ། གཡོ་བ་མེད་པ། ཨ་ནི་ག་རེ་ཟེར་ན་མི་ཤིགས་པ། ད་འདི་ཚོ་ཁོ་ཚིག་མང་པོ་མང་པོ་ཤེས་དགོས་པ་དེ་ག་རེ་ཟེར་ན་ད་ཁོ་བོད་ཡིག་སྦྱང་མཁན་ཅིག་ཡིན་ན་ངེས་པར་དུ་ཤེས་དགོས་པ་ཅིག་རེད་བ། སྐྱེས་ཆེན་པ་ཞིག་ཡོད་ལ། མི་ཤིགས། འོ་དེ་འདྲ་ཅིག་རེད་རེད་བ། ད་ང་ཚོ། མི་འགྱུར་བརྟན་པ་ཟེར་བ། མི་འགྱུར་བརྟན་པ་རབ་བརྟན་ཡིན། དེ་འདྲ་ཅིག་རེད། ད་རབ་བརྟན་ཟེར་བ་དེ་ག་རེ་ཟེར་ན་བོ་ར་ད་ད་ད་ན་བརྟན། ད་དེ་ལའང་དུས་ང་ཚོ་བརྟན་པོ་བརྟན་དེ་ལ་ག་རེ་ཡོད་རེད་ཟེར་བ་ནི་མིང་གཞི་ཏ་ཟེར། མགོ་ཅན་ར་ཟེར། དེ་ལ་དབྱངས་མེད་པ་ཟེར། ཨ་ནི་སྔོན་འཇུག་ག་དང་རྗེས་འཇུག་ན་རེད་བ། བརྟན་རེད་བ། འོ་དེ་གཅིག་རེད། འོ་དེ་མི་འགྱུར་བརྟན་པ་ར་བརྟན་ཡིན་ཟེར་དེ་འདྲ་ཅིག་ཟེར་རེད་བ། ད་དེ་ག་ཙམ་གྱིས་འཐུས་པ་ཟེར་རེད་བ། ད་དེ་ནས་ང་ཚོ་རང་གིས་བརྟན་པ་ས་བརྟན་ཡིན། ད་རང་གིས་བརྟན་པ་ཟེར་བ་དེ་རེད་བ། གང་ཟག་རང་ཉིད་ཀྱིས། ཨ་ནི་ག་རེ་ཟེར་ན་བརྟན་པ་ཟེར་དེ་ད་ང་ཚོ་འདི་ན་རོ་མ་ད་རྟགས་རྒྱབ་དེ་རེད་བ། རང་གིས་བརྟན་པ། ད་རང་གིས་བརྟན་པ་ལའང་དུས་རང་གི་གྲོགས་བསྟེན་ཟེར་བ་དེ་དང་དགེ་བའི་བཤེས་གཉེན་བསྟེན་པ་ཟེར་བ་དེ་དང་སློབ་དཔོན་ལ་བསྟེན་པ་ཟེར་བ་དེ་སྨན་པ་བསྟེན་པ་ཟེར་བརྗོད་རེད་བ། འོ་རེད། འོ་དེའི་གི་ཨ་ནི་བརྟན་ཟེར་བ་དེ་ལ་ག་རེ་ཡ་ན་ས་བརྟན་ཡིན་ཟེར་དུས་ག་རེ་ཟེར་ན། ད་གང་གི་ར་བརྟན་ཟེར་བ་དེ་འོག་གི་ས་བརྟན་ཟེར་བ་དེ་ག་རེ་ཟེར་བ་ན་ད་དེ་རེད་བ། མགོ་ཅན་ས་ཟེར། རེད་བ། ད་ལྟ་རང་གིས་བརྟན་པ་ཟེར་ཡ་དེ་མགོ་ཅན་ས་ཟེར། དེ་ལ་དབྱངས་ཡོད་པ་ཟེར། ཨ་ནི་སྔོན་འཇུག་ག་དང་རྗེས་འཇུག་ན་ཟེར། དེ་ལ་ཨ་ནི་རང་གིས་བརྟན་པ་ས་བརྟན་ཡིན། ས་བརྟན་ལ་གཞན་ལ་བརྟེན་པ་ར་བརྟན་ཡིན། རེད་བ། ད་གཞན་ལ་བརྟེན་པ་ལའང་དུས་ང་ཚོ་གཞན་ལ་བརྟེན་པ་ལའང་དུས་ད་དཔེར་ན་མི་གཞན་ལ་བརྟེན་པ་འདྲ་བོ་ཅིག་རེད་བ། ཨེ་རེད། ད་དཔེར་ན་ཆ་བཞག་ན་གཞན་ལ་བརྟེན་པ་ལའང་དུས་ད་རྒྱུ་འབྲས་བུ་ལ་བརྟེན་གྱི་ཡོད་རེད། ད་བརྟེན་པ་ཟེར་བ་འདི་དེ་རྟོག་པའི་སྐད་ཆ་རེད་བ། ད་དེའི་ཕྱིར་དུས་དང་པོ་རང་གིས་བརྟན་པ་ས་བརྟན་ཡིན་ཟེར་བ་དེ་བརྟེན་པ་ཟེར་བ་དེ་ག་རེ་ག་རེ་ཡོད་ཟེར་བ་ན། ད་འདི་རེད་རེད་བ། ང་ཚོ་བརྟེན་པ་ཟེར་བ་འདི། ད་འདི་ཚིག་གྲུབ་ལ་ལྟོས་ནས་ད་གོ་ཡ་སོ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 ་ཡོད་རེད་བ། སྤྱིར་བཏང་ནས་ང་ཚོ་བརྟེན་པ་ཟེར་བ་འདི། བརྟེན་པ། ད་དཔེར་ན་ང་ཚོ་བརྟེན་པ་ཟེར་བ་དེ་འདི་ལ་ཚིག་གྲུབ་འདྲ་བོ་ཞིག་བཟོ་བ་ཡིན་ན་ག་རེ་ཡོད་རེད་ཟེར་བ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་སློབ་ཕྲུག་གིས་དགེ་རྒན་ལ་བརྟེན་གནང་དུས་དེའི་བརྟེན་པ་དེ་ག་རེ་གོ་དགོས་རེད་ཟེར་བ་ཡིན་ན། དཔེར་ན་སློབ་མའི་གི་ཨ་ནི་དགེ་རྒན་ལ་བརྟེན་པ་ལའང་དུས་སློབ་མའི་གི་དགེ་རྒན་གྱི་རྩ་ནས་ཨ་ནི་ཤེས་ཡོན་ལེན་པ་དེ་ལ་རེད་བ། ཤེས་ཡོན་ལེན་པའམ་ཤེས་ཡོན་གྱི་སློབ་སྟོན་ཞུས་པ་དེ་ལ་ཨ་ནི་བརྟེན་པ་ཟེར་གོ་རྒྱུ་ཟེར་བ། ད་དཔེར་ན་ཆ་བཞག་ན་འདི་ཡོད་རེད། ང་ཚོ་སློབ་ཕྲུག་གི་སློབ་ཕྲུག་ད་འདི་ལ་འདི་ཡོད་རེད་རོ། རང་གིས་བརྟེན་པ་ལའང་དུས་རང་གིས་ཟེར་ཡ་དེ་སློབ་ཕྲུག་ཡིན་པ་ཟེར་བ་དང་། བརྟེན་མཁན་དེ་རང་གིས་བརྟེན་པ། སློབ་ཕྲུག་གིས་ཟེར་བ། འདི་ག་ད་དགེ་རྒན་བསྟེན་ལབ་པ་ཡིན་ན་ག་རེ་ཆགས་དགོས་རེད་ཟེར་བ་ཡིན་ན། དགེ་རྒན་རེད་བ། ད་ཆེན་པོ་ཆེན་པོ་མ་བྲིས་པ་ན་མཐོང་གི་ཡོད་མ་རེད་བ། དགེ་རྒན་བསྟེན་ཟེར་བ། བསྟེན། ད་སློབ་ཕྲུག་ཞིག་ཆ་བཞག་པ་ཡིན་ན་རེད་བ། རང་གིས་བརྟེན་པ་ས་བརྟན་ཡིན་ཟེར་བ། རང་གིས་ཟེར་བ་དེ་སློབ་ཕྲུག་སོ་སོ་གི་དགེ་བའི་བཤེས་གཉེན་བསྟེན་ལབ་པ་ཡིན་ན་འདྲ། ཨ་ནི་དགེ་རྒན་བསྟེན་ཟེར་བ་ཡིན་ན་དེ་ལ་ག་རེ་བྲིས་དགོས་རེད་ཟེར་བ་ན། བའོ་ས་ད་ད་ག་འདི་གུ་བསྟེན་ན་བསྟེན་ཟེར་བྲིས་དགོས་རེད། དེ་མ་ནོར་བ་ཅིག་གནང་དགོས་རེད་ལ། ད་འོ་ན་འདི་བསྟེན་ཟེར་བ་དེ་ས་བརྟན་བྲིས་པ་ཡིན་ན་དེ་དོན་དག་ག་རེ་རེད་ཟེར་ཤེས་དགོས་རེད་བ། ད་ཁོ་ཡི་གེ་གི་དག་ཆ་དེ་ག་རེ་རེད་ཟེར་ན། བའོ་ས་ད་ད་ད་འདི་གུ་བསྟེན་ན་བསྟེན་ཟེར། དོན་དག་ག་རེ་རེད་ཟེར་ན། སློབ་ཕྲུག་དེ་གི་དགེ་རྒན་རྩ་ནས་ཤེས་ཡོན་བྱུང་བ་རེད་བ། དོན་དག་ག་རེ་རེད་ཟེར་ན། སློབ་ཕྲུག་གིས་དགེ་རྒན་རྩ་ནས་ཨ་ནི་ཤེས་ཡོན་བྱུང་བ་རེད་བ། ཤེས་ཡོན། ཤེས་ཡོན་ཟེར་བ་དེ་ཤེས་བྱ་ཡོན་ཏན་བྱུང་བ་སྐད་ཆ་རེད་བ། རེད། ཤེས་ཡོན། ཤེས་བྱ་ཡོན་ཏན་བྱུང་བ། བྱུང་བ་ལ་གོ་ཟེར་བ། ད་སློབ་ཕྲུག་ཅིག་གིས་དགེ་རྒན་བསྟེན་ལབ་པ་ཡིན་ན་སློབ་ཕྲུག་དེ་གིས་རེད་བ། ཨ་ནི་སྤྱིར་བཏང་བསྟེན་ཟེར་བ་དེ་ད་ཅིག་འདི་རེད་བ། སློབ་ཕྲུག་གིས་ཨ་ནི་དགེ་རྒན་རྩ་ནས་ཤེས་ཡོན་སྦྱང་བའམ་ཤེས་ཡོན་ཚུར་བླངས་པ་ཡིན་ཙང་ཨ་ནི་དགེ་རྒན་བསྟེན། ད་ཡང་བསྟེན་ཟེར་བ་དེ་ང་ཚོ་རྩ་བའི་བླ་མ་བསྟེན་ལབ་པ་ཡིན་ན་ཡང་དེ་ག་རེ་གོ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་སློབ་མའི་རེད་བ། བླ་མ་བསྟེན་ལབ་པ་ཡིན་ན་སློབ་མ་དེ་ཉིད་ཨ་ནི་ཕྱི་མའི་གི་ལམ་སྟོན་གྱི་ཆེད་དུ་བླ་མ་བསྟེན་ལབ་པ་འདི་ཡང་ཁོ་བླ་མ་དེ་ལ་སྐྱབས་བཅོལ་བའི་གི་དོན་དག་འདྲ་བོ་ཅིག་གོ་ཡ་ཡོད་རེད་བ། དཔེར་ན་འདི་འདྲ་བོ་ཆ་བཞག་ན་སློབ་མ་ཟེར་བ། སློབ་མའི་ད་བླ་མར་ཟེར་བ། བླ་མར་བསྟེན་ལབ་པ་ཡིན་ན་ག་རེ་གོ་ཡ་ཡོད་རེད། སློབ་མས་བླ་མར་བསྟེན་ལབ་པ་ཡིན་ན་ག་རེ་གོ་རེད་ཟེར་ཡ་ན། སློབ་མ་དེ་གིས་བླ་མ་དེ་ལ་སྐྱབས་བཅོལ་བ་རེད་བ། ད་དེ་འདི་བསྟེན་ཟེར་བ་དེ་ཡང་ཁོ་སྐྱབས་བཅོལ་བ། ག་རེ་སྐྱབས་བཅོལ་ཟེར་ཡ་ན་ཕྱི་མའི་གི་ལམ་སྟོན་གྱི་ཆེད་དུ་ཨ་ནི་བླ་མ་ལ་སྐྱབས་བཅོལ་བ་ཡིན་ཙང་སྐྱབས་བཅོལ་བ་རེད་བ། ཁྱབ་སྐྱོར་བ་ད་འདི་གོ་དོན་རེད་རེད་བ། ང་ཚོ་གོ་དོན་གྱི་གོ་གི་འདུག་བ། ད་ཁོ་ཡིག་གཟུགས་བྲིས་ཙམ་དུ་མ་ཟད་དེའི་གོ་དོན་དེ་ག་རེ་རེད་ཟེར། ཁྱབ། ཁྱབ་སྐྱོར་བ། ཨོ་དེ་འདྲ་རེད་ར། སློབ་མས་བླ་མར་བསྟེན་སླ་བ་ན། སློབ་མས་ཀྱིས་བླ་མ་ལ་སྐྱབས་བཅོལ་བ། ཚེ་ཕྱི་མའི་གི་ད་ལམ་སྟོན་གྱི་ཆེད་དུ་སྐྱབས་བཅོལ་བ། སྐྱབས་བཅོལ་བ་ཟེར་བ་ད་ང་ཚོ་རེ་ལྟོས་ཞུས་པ། སྐྱབས་འཇུག་ཞུས་པ་ཟེར་རྒྱུ་དེ་ཟེར་བ། ད་དེ་ནས་ཡང་ང་ཚོ་དེའི་འཕྲོ་བསྟེན་ཟེར་རྒྱུ་ར་ད། སློབ་ཕྲུག་གིས་དགེ་རྒན་ལ་བསྟེན་པ། བླ་མས་སློབ་མ་ལ་བསྟེན་པ། ཨ་ནི་ང་ཚོ་རྒྱུན་དུ་ལ་ག་རེ་ཟེར་ན་འཕྲོ་བསྟེན་ཟེར་རྒྱུ་ར་བ། ད་བསྟེན་ཟེར་བ་དེ་ང་ཚོ་ག་རེ་གོ་ཡ་ཡོད་ཟེར་ན་འཕྲོ་བསྟེན། ད་འཕྲོ་བསྟེན་ཟེར་བ་དེ་སོ་སོ་གི་ཨ་ནི་ལུས་ཀྱི་འབྱུང་ཁམས་དང་མཐུན་པའི་ཐོག་ནས་ཨ་ནི་ག་རེ་ད་ཉིན་དུ་སྤྱོད་ལམ་བསྟེན་པ་དེ་ལ་འཕྲོ་བསྟེན་ལབ་པ། འཕྲོ་བསྟེན། དཔེར་ན་ཟ་ཡ་ཡིན་ན་འདྲ། བཏུང་ཡ་ཡིན་ན་འདྲ། ཨ་ནི་ཡང་ཅིག་ལུས་རྩལ་སྦྱང་ཡ་ལ་སོགས་པ་དེ་ལ་འཕྲོ་བསྟེན་ལབ་པ། དེ་ལྟར་ང་ཚོ་འཕྲོ་བསྟེན་ལབ་འོང་དུས་བསྟེན་པ་ཟེར་བ་དེ་ག་རེ་ཟེར་ན་ང་ཚོ་རྒྱུན་དུ་སོ་སོ་གི་གཟུགས་པོ་ལ་ཕན་ཡག་གི་ཨ་ནི་ག་རེ་ཟེར་ན་ད་བྱ་སྤྱོད་དེ་ལ་རེད་བ། ཨ་ནི་བསྟེན་པ་ཟེར། འཕྲོད་པ་ཟེར་བ་དེ་འོས་ཤིང་འཚམ་པ། སོ་སོ་གི་ཨ་ནི་གཟུགས་པོ་ལ་འོས་ཤིང་འཚམ་པའི་གི་འོས་ཤིང་འཚམ་པ། འོས་ཤིང་འཚམ་པ་ཟེར་བ་དེ་གཟུགས་པོ་བདེ་ཐང་འབྱུང་ཡག་གི་ཨ་ནི་ཟ་ཡ་ཡིན་ན་འདྲ། བཏུང་ཡ་ཡིན་ན་འདྲ། ཨ་ནི་ལུས་རྩལ་རྩེ་ཡ་ཡིན་ན་འདྲ། དེ་ཚོ་ལ་ཨ་ནི་སོ་སོ་གཟུགས་པོ་ལ་འཕྲོད་པ་ཟེར། ད་དེ་བསྟེན་པ་ལབ་འོང་དུས་དེ་བཀོལ་སྤྱོད་བྱེད་པ། དེ་བེད་སྤྱོད་བཏང་བ། དེ་འདྲའི་ཅིག་ལ་འཕྲོ་བསྟེན་ལབ་རོ། དེ་བྱས་ཡོང་དུས་ད་ང་ཚོ་འཕྲོ་བསྟེན་ལབ་འོང་དུས་སྤྱིར་ན་ཆ་བཞག་ཡོད་ན། དཔེར་ན་འཕྲོད་བསྟེན་འདྲ་བོ་ཆ་བཞག་ཡོད་ན། སོ་སོ་མི་འཕྲོད་པའི་གི་ད་ཁ་ལག་ཡིན་ན་འདྲ། བཏུང་ཡ་ཡིན་ན་འདྲ། ཨ་ནི་ཅིག་ད་ཅིག་བསྟེན་ཡ་མང་དྲགས་པ་དེ་སོ་སོར་མི་འཕྲོད་པ་ར། དཔེར་ན་ཆ་བཞག་ཡོད་ན་ད་འཕྲོ་བསྟེན་ལབ་འོང་དུས་མི་འཕྲོད་པ་ཅིག་ཡོད་ར། མི་འཕྲོད་པ་ག་རེ་ཡོད་ཟེར་ཡོད་ན། དཔེར་ན་ཁྲག་ཤེད་ཆེན་པོ་འདྲ་བོ་ཅིག་ཡོད་ན་ཇ་མང་པོ་བཏུང་ཡ་འདྲ་བོ་དང་། ཨ་ནི་ཚྭ་མང་པོ་ཟ་ཡ་འདྲ་བོ་དང་། ཞག་ཚི་མང་པོ་ཡོད། དེ་ག་ནང་བཞིན་གཅིན་སྙི་ན་ཚ་ཡོད་ན་མངར་ཆ་མི་ཟ་བ་འདྲ་བོ་དང་། ད་ཕོ་ཁ་ན་ཚ་ཡོད་ན་ཡང་སྐྱུར་མོ་རིགས་དང་སུ་པན་དེ་འདྲས་ཀྱི་མི་ཟ་བ། དེ་ལས་ལྡོག་སྟེ་ཨ་ནི་ག་རེ་རེད་ཟེར་ན་ཚྭ་ཉུང་བ་དང་ཞག་ཚི་ཉུང་བ་འདྲ་བོ་དང་། དེ་འདྲས་ཀྱི་ཨ་ནི་ཅིག་ཇ་ཁ་པོ་མི་འཐུང་བ་ལ་སོགས་པ་དེ་ཚོ་ད་ཁོ་ཟས་སྤྱོད་ཀྱི་ཐོག་ནས་ད་ཅིག་སོ་སོ་གི་ཨ་ནི་ག་རེ་གཟུགས་པོ་ལ་འཕྲོད་པའམ་རེད་པ། འཚམ་པ། འཕྲོད་པ་ཟེར་བ་འདི་ང་ཚོ་འོས་ཤིང་འཚམ་པ་ཟེར་རྒྱུ་མ་རེད། འདི་སྐད་ཆ་དེ་རེད་རེད་པ། འོས་འཚམ། འཕྲོད་པ་ཟེར་ཡ་དེ་འོས་འཚམ་ར། འོས་ཤིང་འཚམ་པ། ཡང་མིན་ན་མཐུན་པ། སོ་སོ་གཟུགས་པོ་ལ་མཐུན་པ། སོ་སོ་གཟུགས་པོ་དང་མཐུན་པ། འོ་དེ་ལ་འཕྲོད་བསྟེན་ཟེར། ད་འདི་བསྟེན་བསྡད་པ་ཟེར་བ་དེ་ག་རེ་གོ་ཡ་ཡོད་ཟེར་ན། ང་ཚོ་ག་རེ་ཟེར་ན་ད་བྱ་སྤྱོད། བྱ་སྤྱོད་ལ་གོ་རྒྱུ་རེད་པ། བསྟེན་ཟེར་བ་དེ་བྱ་བ་དང་སྤྱོད་ལམ། བྱ་སྤྱོད། འདི་འཕྲོ་བསྟེན་ཟེར་བ། ད་ང་ཚོ་བསྟེན་ཟེར་བ་དེ་འོ་དེ་འདྲས་རེད་རོ། རང་གིས་བསྟེན་པ་ས་བསྟེན་ཡིན་ཟེར་བ་དེ། ད་བསྟེན་པའི་གི་དོན་དག་འདྲ་བོ་ཅིག་དེ་འདྲས་རེད་རོ། འོ་དེ་འདྲས་འདྲ་བོ་ཅིག་རེད། འོ་འཕྲོ་བསྟེན་ཟེར་དེ་འདྲས་ཅིག་རེད་རོ། ད་ང་ཚོ་འཕྲོ་བསྟེན་ཟེར་བ། ད་གཙོ་བོ་འཕྲོ་བསྟེན་ཟེར་བ་དེ་ག་འདྲས་ཡིན་ཟེར་ཡ་ན། སོ་སོ་གི་ད་ལུས་པོ་བདེ་ཐང་ཡོང་ཡག་གི་ཆེད་དུ་ཨ་ནི་ཁ་ལག་ཟ་ཡག་འདྲ་བོ་དང་། ད་ཅིག་རེད་བ། ཨ་ནི་བཏུང་ཡག་རིགས་ཡིན་ན་འདྲ། སྤྱོད་ལམ་ཡིན་ན་དེ་ཨ་ནི་སོ་སོ་གི་བཀོལ་སྤྱོད་བྱེད་པ་དེ་ལ་ཨ་ནི་འཕྲོ་བསྟེན་ཟེར། དེ་འདྲའི་འཕྲོ་བསྟེན་ཟེར་བ་དེ་ལྟ་ནས་བསྟེན་ན་བསྟེན་ཟེར་བ་དེ་ཞིག་རེད་བ། ད་འདི་ལ་ཡང་ང་ཚོ་བསྟེན་ལ་འོང་དུས་ད་ཅིག་འཕྲོ་བསྟེན་ལ་འོང་དུས་ཇི་ལྟར་ང་ཚོ་ག་རེ་ཟེར་ཡ་ན། གོ་ས་ད་ལྟ་ནས་བསྟེན་ན་བསྟེན་ལ་འོང་དུས་ད་ཅིག་ཞག་ཤས་ལས་སོང་ཟེར་བ་དེ་ཚོ་ཇི་ལྟར་ནས་བཏང་རྒྱུ་ག་དུ་ཡོང་འགྲོ། དེ་ཡིན་ན་ཡང་དེ་བསྟེན་བྱ་དེ་རེད་བ། ང་ཚོ་བསྟེན་བྱ། ད་འདི་འཕྲོ་བསྟེན་བྱེད་པ་པོ་ལབ་པ་ན་འདི་བ་དེ་གི་བ་སོབ་བྱས་ན་འགྲིག་གི་རེད་བ། ཨ་ནི་ད་ཡང་བསྟེན་ཅིག་ཟེར་བ་དེ་སྐུལ་ཚིག་འདྲ་ཡོད་ན་བ་དེ་བ་སོབ་བྱས་པ་ཡིན་ན། དེ་ལ་ཨ་ནི་ཡང་ཅིག་ཁོ་ད་ལྟ་བྲིས་འགྲོ་ཡོད་མ་མ་གཏོགས་ཡང་ཁོ་ཅིག་ང་ཚོ་ད་དྲག་ཟེར་རྒྱུ་རེད་བ། ད་དྲག་ཅིག་བྲིས་བྱས་པ་ཡིན་ན་ད་སྐུལ་ཚིག་ཆགས་འགྲོ་གི་རེད་བ། དེ་སྲིད། ད་དེ་ནས་ང་ཚོ་གཞན་ལ་བསྟན་པ་རང་བསྟན་ཡིན་ཟེར་གྱི་འདུག་བ། འོ་དེ་ཅིག་ཞུ་དགོས་རེད་བ། དེ་ནས་དེ་ག་ད་གཞན་ལ་བསྟན་པ་རང་བསྟན་ཡིན་ཟེར་བ་དེ་ང་ཚོ་སྤྱིར་བཏང་བསྟན་པ་ཟེར་བ་དེ་རག་ལས་པའི་སྐད་ཆ་རེད་བ། གཞན་ལ་བསྟན་པ། ད་གཞན་ལ་བསྟན་པ་ཟེར་བ་དེ་གཅིག་ངོ་བོ་ཐ་དད་པ་ཞིག་དགོས་ཡ་ཡོད་མ་རེད་བ། ད་དཔེར་ན་གཞན་ལ་བསྟན་པ་ཟེར་བ་ན་དཔེར་ན་དུ་བ་མེ་ལ་བསྟན་པ་རེད་བ། རྒྱུ་འབྲས་བུ་ལ་བསྟན་པ། དཔེར་ན་བསྟན་ཟེར་བ་རེད་བ། འབྲས་བུ་ཟེར་བ། དེ་འདི་བསྟན་ཟེར་བ་དེ་རག་ལས་པའི་སྐད་ཆ་རེད་བ། འབྲས་བུ། ག་རེ། རྒྱུ་ལ་བསྟན་པ། བསྟན་ཟེར་འདི་ཡང་བསྟན་མཁན་དེ་རེད་བ། འདི་བསྟན་བྱ་དེ་མ་རེད། བསྟན་པ། འབྲས་བུ་རྒྱུ་ལ་བསྟན་པ། འབྲས་བུ་རྒྱུ་ལ་བསྟན་པ་ཟེར་ཡ་དེ་འབྲས་བུ་རྒྱུ་ལ་རག་ལས་པ་ར། དཔེར་ན་ཆ་བཞག་ན་ད་འབྲས་བུ་རྒྱུ་ལ་བསྟན་པ་ཟེར་ཡ་དེ་འབྲས་བུ་ཟེར་བ་དེ་དུ་བ་བཞག་རྒྱུ་མེ་བཞག་རེད་བ། ད་འདི་བསྟན་ལབ་པ་ན་བསྟན་མཁན་ ད་དུ་བ་དེ་གོ་རྒྱུ་ཟེར། ཨ་ནི་ག་རེ་རེད་ཟེར་ན་མེ་ལ་བརྟེན་པ་རེད་འོང་དུས་བརྟེན་མཁན་དེ་ག་ནས་བརྟེན་ས་ག་རེ་རེད་ཟེར་ཡོང་དུས་མེ་ལ་འོང་དུས་ད་ང་ཚོ་འདི་འདྲ་ཡོང་གི་རེད། འདི་ཡོད་མ་རེད་རོ། འདི་བ་ཡོད་མ་རེད་རོ། འོང་གི་གོང་དུ། ཨ་ནི་ག་རེ་ཟེར་ན་ད་བརྟེན་ས་རེད་བ། དེ་སྲིད་ནི་བརྟེན་མཁན་དེ་རེད་བ། ད་ག་རེ་ཟེར་ན་བརྟེན་མཁན། བརྟེན་མཁན་ག་རེ་ཟེར་ན་དུ་བ་དང་རེད་བ། བརྟེན་མཁན། བརྟེན་ས་མེ་ལབ་པ་ཡིན་ན་འདི་རྟེན་དང་བརྟེན་པ་ལབ་དགོས་རེད་བ། རྟེན་དང་བརྟེན་པ་ལབ་འོང་དུས་རྟེན་དང་བརྟེན་པ་ལབ་འོང་དུས་འདི་རྟེན་ཟེར་བ་དེ་བརྟེན་མཁན་ཟེར། འདི་རྟེན་ཟེར་བ་དེ་བརྟེན་ས་དེ་གོ་རྒྱུ་རེད་བ། རྟེན་དང་བརྟེན་པ། དེ་གཞན་ལ་བརྟེན་པ་རག་ལས། ད་གཞན་ལ་བརྟེན་པ་ཟེར་བ་དེ་ང་ཚོ་རག་ལས་པ། ཚར་སོང་། ཨོ་ཡ། ཨ་ནི་དེ་འདྲའི་ཅིག་རེད་ཤག་ད་ངས་ད་སང་ཉིན་ཡང་འདི་ཏོག་ཙམ་ཅིག་སྣོན་པ་ཞུ་ཆོག་པ་ཟེར། ད་དེ་རིང་གི་དུས་ཚོད་རྐྱེན་པས་དེ་འདྲ་ཅིག་མཚམས་བཞག་ཡིན། དེ་ཟེར་ཡོང་དུས་ད་ང་ཚོ་ད་ལྟ་བྲིས་བཞག་རྒྱུ་དེ་ཨ་ནི་སྤྱིར་བཏང་ནས་སློབ་ཚན་མ་བྲིས་གོང་ནས་ཨ་ནི་སློབ་ཕྲུག་སོ་སོ་གིས་ཅིག་དང་པོ་གཅིག་ཀློག་ཨ་ནི་སོ་སོ་གི་གོ་བ་ཅིག་རག་ད་རེད་བ། སྤྱིར་བཏང་ནས་སློབ་སྦྱོང་ཟེར་ཡོང་དུས་དང་པོ་སློབ་ཚན་མ་བྲིས་གོང་ནས་སོ་སོ་ཅིག་ཀློག་སོ་སོ་གི་གོ་བ་ཅིག་རག་ད་རེད་བ། གོ་བ་དེ་རག་ན་རག་རེད། མ་རག་པ་ཡིན་ན་ཨ་ནི་གཞུག་མ་དགེ་རྒན་གྱིས་ག་རེ་ག་རེ་བཤད་ཀྱི་འདུག་ཟེར་ཡ་ཅིག་ཁོ་དང་པོ་ནས་ཅིག་འགྲོ་སའི་གི་ལམ་ཁ་འདྲ་བོ་བཟོ་བཞག་པ་ཡིན་ན་གཞུག་མ་དགེ་རྒན་གྱིས་བཤད་ཡོང་དུས་ཏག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 ་འཇུ་ཐུབ་མཁན་ཅིག་འོ་ངས་ད་རེས་དེ་ཅིག་དོན་དག་འདྲ་བོ་ཅིག་དེ་འདྲའི་འདྲ་བོ་བསམ་བློ་བཏང་ཡིན་དེ་དེ་འགྲིག་གི་མི་འདུག་དྲན་དྲན་འདྲ་བོ་ཅིག་ཡང་མིན་ན་ད་རེས་ངས་དོན་དག་གོ་མ་སོང་། ད་དགེ་རྒན་གྱིས་དེ་འདྲའི་ཅིག་ལབ་གི་འདུག་དྲན་དྲན་འདྲ་བོ་ཅིག་ཨ་ནི་དཔེར་ན་ཆ་བཞག་ན་ད་ཁོ་ཏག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 ་འདྲ་ཅིག་ཡོང་ང་ཡོད་རེད། ཅི་ཟེར་ཡོང་དུས་དང་པོ་ནས་ཅིག་འདི་ཚོ་ཀློག་ནས་ཨ་ནི་གྲོལ་བ་ཅིག་སོ་སོ་གི་གོ་དོན་ཅིག་དང་པོ་ཨེ་རག་ལྟ་ཡ་དེ་གལ་ཆེན་པོ་ཞིག་རེད། རེད་བ། དེ་ནས་སོ་སོ་གི་གོ་བ་དེ་མ་གོ་བ་འདྲ་བོ་དང་དོགས་པ་ཡོད་པ་ཡིན་ན་རྗེས་མ་ཅིག་དགེ་རྒན་གྱིས་བཤད་བཞག་ཡ་དེ་ཉན་པ་ཡིན་ན་ཨ་ནི་ཏག་ཏག་དཔེ་ཡག་པོ་ཞེ་དྲག་ཅིག་ཡོང་གི་རེད། དེ་ཟེར་ཡོང་དུས་ཨ་ནི་དང་པོ་དེ་ད་ངས་བྲིས་བཞག་ཡིན་དུས་ཚང་མ་ཀློག་རོགས་ཟེར། བྲིས་རོགས་ཟེར། ནང་སྦྱོང་ཟེར་རོགས་ཟེར། སློབ་ཕྲུག་དེ་ཚོར་དེ་ཞུ་ཡ་ཡིན།